ཁ་སང་ངས་ཞུ་བ་དེ་ཚོས་རྣམ་པ་ཚོ་ལ་ཐུགས་ཕན་གསོས་པོ་རང་བྱུང་ཡོད་ཀྱི་མ་རེད་བསམ་ནས། དོགས་པ་དང་རྣམ་རྟོག་གི་ཐོག་ནས་བདེ་བོ་རང་མ་བྱུང་དེ་ཡིན་དུས། དེ་རིང་སླར་ཡང་དོན་གནད་ཁ་ཤས་ཅིག་གི་ཐོག་ལ་ཚིག་ཁ་ཤས་ཅིག་ཞུ་ཡག་གི་རྩིས་ཡོད། སྤྱིར་བཏང་ང་ཚོའི་གཞུང་དགའ་ལྡན་ཕོ་བྲང་གི་དུས་དེ་གི་རིང་གི་ཁམས་ཁུལ་གྱི་ལོ་རྒྱུས་དང་གནས་ཚུལ་ཤེས་པའི་ཐབས་ཤེས་དང་ཐབས་ལམ་འདྲ་བོ་དེ་མང་པོ་ཡོད་བསྡད་པ་དང་། ལྟ་ས་གི་སྒོ་དང་སྒེའུ་ཁུང་འདྲ་བོ་དེ་མང་པོ་ཡོད་བསྡད་པ། དེ་ག་ནང་བཞིན་གང་ཤེས་རྒྱུ་བ་དང་ལྟ་རྒྱུ་བའི་གི་དོན་གནད་དང་རྣམ་གྲངས་འདྲ་བོ་དེ་ཧ་ཅང་གི་མང་པོ་ཅིག་ཡོད་བསྡད་པ་དེ་བཤད་མ་དགོས་པ་རེད། བྱས་ཙང་ཁ་སང་ང་ཚོས་ས་ཁམས་ཆགས་ཚུལ་ལ་བརྟེན་ནས་ཁམས་ཁུལ་གྱི་ལོ་རྒྱུས་ཤེས་ཐབས་བྱེད་ཡ་དང་། རུས་རྒྱུད་ཆད་ཚུལ་ལ་བརྟེན་ནས་ཁམས་ཁུལ་གྱི་ལོ་རྒྱུས་ཤེས་ཐབས་བྱེད་ཡ། དེ་ག་ནང་གི་རྒྱལ་ཕྲན་སྡེ་བ་སོ་སོའི་སོ་སོའི་གི་ཆབ་སྲིད་ཀྱི་སྒྲོམ་གཞི་ངོ་སྤྲོད་བྱེད་པའི་ཐོག་ནས་ཁམས་ཁུལ་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་རྟོགས་ཡོང་ཐབས། དེ་ག་ནང་གི་ཆབ་དཔལ་རིག་གསུམ་གྱི་ཐོག་ནས་ཁམས་ཁུལ་གྱི་ལོ་རྒྱུས་ལ་ཤེས་རྟོགས་ཡོང་ཡག་གི་ཐབས་ཤེས་འདྲ་བོ་རབ་དང་རིམ་པ་ཅིག་མར་བལྟ་བ་རེད། ད་དེ་རིང་ངས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཁམས་ཁུལ་གྱི་དོན་རྐྱེན་མང་པོ་ཡོད་པའི་ནང་ལོགས་ནས་དྲག་པོའི་དམག་དང་གཡུལ་གྱི་ལས་དང་འབྲེལ་བའི་གི་གནས་ཚུལ་ཁ་ཤས་ཅིག་ངོ་སྤྲོད་ཞུ་བ་ཡིན་ན། ང་རང་ཚོ་བོད་པ་དེ་སྲིན་པོ་གི་རིགས་རྒྱུད་དང་བཙན་པོའི་གདུང་རྒྱུད་འཁྲུལ་མེད་ཡིན་ཟེར་བསྡད་དུས། དགྲ་རྒྱབ་ས་དང་དམག་རྒྱབ་ས་དང་བསད་ས་གཏུབ་ས་དེ་ཚོ་ཤེས་དུས་ཞེ་དྲག་གི་སྤྲོ་བོ་འདྲ་བོ་ཅིག་ཡོང་གི་ཡོད་པའི་གི་མི་རིགས་ཅིག་ཡིན་པ་དང་། གང་ལ་སྤྲོ་བོ་ཡོད་པ་དེ་ལ་དོ་སྣང་བྱེད་དང་། དེ་ལ་འཇུག་པ་དེ་ཆོས་ཉིད་འདྲ་བོ་ཅིག་ཡིན་དུས། སྤྲོ་བོ་བྱུང་བ་ཡིན་ན་དེ་ནི་ཕར་རྒྱུ་མ་ཕུ་འདེད་བྱས་ནས་ལྟ་ཀློག་བྱེད་དང་ཤེས་རྟོགས་བྱེད་ཀྱི་བརྩོན་པ་བསྟེན་ཡ་དེ་མང་རུ་འགྲོ་གི་རེད་བསམ་ནས་ཞུ་དགོས་ཡ་འདྲ་བོ་གཅིག་དེ་རེད། དྲག་པོ་དམག་དང་གཡུལ་གྱི་ལས་ཟེར་ཡོང་དུས་ཡང་། ཁམས་པ་ནང་ཁུལ་ལུང་ཚན་ཕན་ཚུན་བར་ལ་དགྲ་དང་ཇག་དང་དམག་རྒྱག་རེས་བྱས་ཏེ་དེ་ཚོ་དེ་ཞུ་མ་དགོས་པ་བྱས། དེ་ག་ནང་བཞིན་ཁམས་ཀྱི་ས་ཕྱོགས་ལ་ཐད་ཀར་རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས་ཀྱི་བར་ལ་གདོང་ཐུག་བྱུང་བསྡད་པ་དེ་ཚོ་ཡང་ཞུ་མ་དགོས་པ་བྱས། ད་ད་ལྟ་ཚུར་རིགས་འདྲ་བོ་བགར་ནས་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཁམས་ཀྱི་ས་ཁུལ་གང་ཡང་རུང་བ་གཅིག་ལ་ཨ་ནི་ཁམས་ཀྱི་སྡེ་བ་རྒྱལ་ཕྲན་དཔོན་ཁག་གང་ཡང་རུང་བ་གཅིག་གི་དོན་རྐྱེན་དང་འབྲེལ་ནས་བོད་གཞུང་གིས་ཐད་ཀར་ཇུས་གཏོགས་བྱས་ནས་དམག་དཔུང་དྲངས་ནས་དཔུང་འཇུག་བྱས་ནས། འོ་དེ་འདྲའི་གི་དོན་རྐྱེན་གྱི་རིགས་དེ་ཚོ་དེ་གཅིག་ཞུས་བཞག་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམས་སོང་། ག་རེ་ཟེར་ན། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་བོད་གཞུང་གིས་ཁམས་ཕྱོགས་ལ་དཔུང་འཇུག་བྱས་པ་དང་དྲག་གནོན་བྱས་པའི་སྐོར་ག་ཚད་རག་རག་ག་ཚད་རྙེད་རྙེད་ཚང་མ་དེ་བྲིས་ཡོད་རེད། འདི་ཁམས་ཁུལ་གཅིག་པོ་གས་མ་རེད། ད་ཕྱོགས་མཐའ་ཚང་མ་ལ་སྟོད་མངའ་རིས་ནས་བཟུང་སྟེ་ཚང་མ་ལ་དཔུང་འཇུག་བྱས་པ་དང་དྲག་གནོན་བྱས་པའི་སྐོར་དེ་ཚོ་ཚང་མ་དེ་གང་རག་རག་རྙེད་རྙེད་དེ་བྲིས་ཡོད་རེད། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ཡ་ལན་འདྲ་བོ་གི་ཚོད་འདྲ་བོ་གཅིག་ལ་རྒྱ་མི་ཡ་ཧན་ཀྲང་གིས་ཏཱ་ལའི་བླ་མའི་རྣམ་ཐར་ཟེར་དེ་བྲིས་ཡོད་རེད། དེ་གི་ནང་ལོགས་ལ་ཞྭ་སྒབ་པས་བཤད་བསྡད་པའི་གི་བོད་གཞུང་གིས་ཁམས་ཁུལ་ལ་དཔུང་འཇུག་བྱས་པའི་སྐོར་དེ་ཚོ་ཕལ་ཆེར་བྲིས་ཡོད་མ་རེད། ཉག་རོང་ལ་དཔུང་འཇུག་བྱེད་ས་གཅིག་དང་ས་ངན་ལ་གཅིག་སྦས་ཙམ་ཅིག་བཤད་ཡོད་རེད། དེ་ཡང་མན་ཇུ་གི་དམག་གིས་དཔུང་འཇུག་བྱས་པ་དང་འབྲེལ་ནས་ཅིག་བཤད་བསྡད་པ་ཅིག་མ་གཏོགས་ཀྱི། རྩ་བའི་གི་ཞྭ་སྒབ་པས་བཤད་བསྡད་པའི་གི་90%་དེ་ཡ་ཧན་ཀྲང་གིས་གླེང་ཙམ་ཡང་བྱས་ཡོད་མ་རེད། ཡ་ཧན་ཀྲང་གིས་གླེང་མི་དགོས་པའི་རྒྱུ་མཚན་གང་ཡིན་ང་ཚོས་ཚོད་དཔག་བྱེད་ཐུབ་ཀྱི་མ་རེད་བ། གཅིག་བྱས་ན་བོད་གཞུང་གི་ས་ཁུལ་དེ་ཚོ་ལ་ ཏོག་ཙམ་ཅིག་འགྲིག་མ་འགྲིག་གི་ཐོག་ནས་དམག་དཔུང་བཏང་རྐྱང་དང་དཔུང་འཇུག་བྱེད་རྐྱང་བྱེད་ཆོག་ཡ་དང་བྱེད་ཐུབ་ཡ་གི་གནས་བབ་ཅིག་ཡོད་རེད་བ། དེ་གི་ཐོག་ལ་འགྲེལ་བཤད་རྒྱག་དགོས་དུས་ཡང་ཏོག་ཙམ་རྙོག་དྲ་ཚ་བོ་ཡོད་ཡིན་སྲིད་པ་རེད་བསམ་གྱི་འདུག་ཕྱོགས་གཞན་པ་བཅས་ནས་ཞྭ་སྒབ་པས་དེ་ཚོ་བཤད་པའི་གི་ཁུངས་དང་ལུང་གི་ཡིག་ཆ་དེ་ཚོ་ཡང་སྔོག་དགོས་ཡིན་ན་ཡང་ཏོག་ཙམ་རྙོག་དྲ་ཚ་བོ་དང་མ་བདེ་བ་དེ་འདྲ་ཡོད་ཡིན་སྲིད་པ་རེད། ད་གང་ལྟར་ཁོ་གཉིས་སུས་བཤད་དང་མ་བཤད་ལ་མ་ལྟོས་པ། ང་ཚོས་དེ་ཚོའི་རིགས་དེ་མར་ཏོག་ཙམ་ཅིག་ཤེས་པ་ཡིན་ན་དེ་ལ་བརྟེན་ནས་དུས་སྐབས་དེའི་རིང་གི་ཁམས་ཁུལ་གྱི་གནས་སྟངས་སྤྱི་དང་བོད་གཞུང་གཉིས་བར་གྱི་འབྲེལ་བ་དེ་ཡང་རོབ་ཙམ་ཅིག་ཤེས་ཐུབ་ཡག་གི་དགེ་མཚན་ཅིག་ཡོད་ས་རེད་བསམ་གྱི་འདུག་དེ་ཡིན་དུས་ད་དེ་ཚོ་དེ་ཡང་གཞུང་དགའ་ལྡན་ཕོ་བྲང་གི་དུས་ཡུན་དེ་གི་རིང་ལ་བྱུང་བའི་གི་བྱུང་རིམ་དང་མཐུན་པ་ཅིག་མར་ཞུ་བ་ཡིན་ན། ཐོག་མར་དར་རྩེ་མདོ་ལ་དཔུང་འཇུག་ཐེངས་མ་གཅིག་གཉིས་དེ་འདྲ་ཅིག་བྱེད་དགོས་བྱུང་ཤག་དེ་ཡང་ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ། དར་རྩེ་མདོ་དེ་བཞིན་སྔར་ནས་བོད་ས་རྙིང་ཁོངས་ཐོག་རྒྱ་བོད་ཀྱི་ས་མཚམས་ལ་བརྟེན་ས་སྐྱ་དང་ཕག་གྲུའི་སྐབས་ནས་དམིགས་བསལ་གྱི་ཁྲལ་བསྡུ་འཕྲི་སྣོན་སོགས་རྒྱ་ཆེ་མ་གནང་བར་རང་ཁོངས་སུ་བཟོས་ཏེ་འཇོག་གནང་མཛད་མུས་ཤིག་ཡིན་ཀྱང་། ས་སྐྱོང་འཕྲིན་ལས་རྒྱ་མཚོའི་སྐུ་དུས་བླ་མ་རབ་འབྱམས་པའི་ལག་ནས་བཞེས་པའི་གཞུང་གི་ཐད་ཀའི་འཛིན་སྐྱོང་གནང་བ་ཞིག་ལས་མན་ཇུ་གོང་མའི་མངའ་ཞབས་ནས་ཤོར་བ་སོགས་མིན་རུང་། རྒྱ་བོད་སྣེ་མོ་བ་འགའ་ཡི་བྱེད་ཕྱོགས་ལ་བརྟེན་དར་རྩེ་མདོ་རྒྱ་འོག་ཡིན་ཚུལ་གྱི་རྩོད་གླེང་དང་། མི་ཉག་ཕྱོགས་ལ་ཡང་རྒྱའི་རྩོད་གླེང་བྱས་པ། ཉེ་ལམ་ལ་མོ་རྩེ་བ་དང་ལྕགས་ལ་འདུས་པའི་མི་ཆེན་པོའི་སྲས་མོའི་སྐོར་ཚ་ཐོག་དྲང་རྒྱག་གིས་བཀའ་འབེབས་གནང་རྒྱུ་ངེས་ཏེ་ལི་ཐང་དང་འབའ་ཕྱོགས་ནས་དམག་གི་དྲག་ཤོམ་དང་། ས་གནས་ཀྱི་རྫོང་སྡོད། མི་འགྲོ་དྲག་འདེམས། རྟགས་ཐོན་ལྟར་རྩེ་དྲུང་བློ་བཟང་དོན་གྲུབ་དང་ཤོ་དྲུང་འཇམ་དབྱངས་གཉིས་བསྐོ་བཞག་གིས་རྫོང་བདའ་གནང་། དེ་རེད། རྩེ་དྲུང་བློ་བཟང་དོན་གྲུབ་དང་ཤོ་དྲུང་འཇམ་དབྱངས་གཉིས་ཀྱིས་གཞུང་དམག་དང་འབའ་ལི་རྗེ་གསུམ་གྱི་ཡུལ་དམག་གིས་དར་རྩེ་མདོ་ཁུལ་ལ་དཔུང་འཇུག་བྱས་པའི་དུས་ཚོད་དེ་གསལ་པོ་རང་མི་འདུག་སྟེ། ས་སྐྱོང་འཕྲིན་ལས་རྒྱ་མཚོ་གི་སྐུ་དུས་ཟེར་ཡོང་དུས་ས་སྐྱོང་འཕྲིན་ལས་རྒྱ་མཚོ་དེ་ཕྱི་ལོ་1660་ནས་68་ཀྱི་བར་ལོ་8་ཀྱི་རིང་ལ་ས་སྐྱོང་གནང་བ་ཡིན་ཙང་། དེ་གི་སྐབས་ལ་ཡིན་པ་དེ་བཤད་མ་དགོས་པ་རེད། དེ་ཡང་666་ལོ་ལ་ཡིན་སྲིད་པའི་གི་ཆ་མང་ཙམ་ཅིག་ཡོད་བཟོ་འདུག་ག་རེ་ཟེར་ན་སྐབས་དེ་དུས་མན་ཇུ་གོང་མ་གིས་ལྕགས་ལ་རྒྱལ་པོ་ལ་འཇའ་ས་དང་ཆོ་ལོ་སྤྲད་པའི་གི་ལོ་རྒྱུས་ཅིག་ཐོན་གི་འདུག་བ། བྱས་ཙང་དར་རྩེ་མདོ་དེ་ལྕགས་ལ་རྒྱལ་པོ་གི་རྒྱལ་ས་ཡིན་པ་དང་། གོང་དུ་བོད་གཞུང་གིས་དར་རྩེ་མདོ་ལ་དཔུང་འཇུག་བྱེད་དགོས་ཡ་དེ་ཡང་། དར་རྩེ་མདོ་རྒྱ་འོག་ཡིན་པ་དང་མི་ཉག་དེ་ཡང་རྒྱ་གི་བདག་དབང་གི་འོག་ལ་ཡོད་ཟེར་ནས་རྩོད་པ་བྱུང་བ་ལ་བརྟེན་ནས་ཡིན་ཟེར་ཡོང་དུས་ནི་དེ་ཚོ་ཕར་གོང་བསྒྲིགས་ན་ཐོན་ཐུབ་ཡ་ཡོད་པའི་བཟོ་འདྲ་ཅིག་འདུག་བསམ་བསམ་རེད། དེ་ནས་རྒྱུ་རྐྱེན་འདྲ་བོ་གཅིག་ལ། ལ་མོ་རྩེ་བ་དང་ལྕགས་ལ་འདུས་པའི་མི་ཆེན་པོའི་སྲས་མ་སྲས་ཟེར་དེ་རེད། དེ་ཞིབ་ཕྲ་ངས་ཧ་གོ་མ་སོང་སྟེ། ལ་མོ་རྩེ་ཟེར་ཡ་དེ་ལྕགས་ལ་རྒྱལ་པོའི་ཁོངས་གཏོགས་ཀྱི་དགོན་པ་ཅིག་གི་མིང་ཡིན་པའི་བཟོ་འདྲ་འདུག་བྱས་ཙང་དགོན་པ་དང་ལྕགས་ལ་རྒྱལ་པོ་གཉིས་བར་ལ་འགལ་ཟླ་ཅིག་བྱུང་ཡོད་སྲིད་པ་རེད། གཅིག་བྱས་ན་འགལ་ཟླ་དེ་ལ་བརྟེན་ནས་མི་ཆེན་དཔོན་ཟེར་གྱི་དུ་བ་སུས་བསད་ཡོད་མེད་མི་ཤེས་པའི་གནས་སྟངས་ཅིག་གི་འོག་ལ་བསད་ཡོད་སྲིད་པ་རེད། གཅིག་བྱས་ན་ཡང་དེ་གཉིས་གནས་ཚུལ་ཁ་ཁ་བྱས་ནས། ལྕགས་ལ་དང་ལ་མོ་རྩེ་གཉིས་བསྡུས་གཞུང་དེ་གཅིག་བྱས། ཡང་དེ་མ་ཡིན་པ་མི་ཆེན་དཔོན་ཟེར་གྱི་བོད་གཞུང་གི་ལྟ་རྟོག་བྱེད་དགོས་ཡ། རྒྱབ་རྩ་བྱེད་དགོས་ཡ་གི་མི་གཅིག་དུ་བ་གཅིག་ལ་བསད་ཡོད་སྲིད་པ་རེད། ད་དེ་འདྲའི་ཅིག་གི་དོན་དག་ཅིག་དུ་བ་གཅིག་ལ་གླེང་ཡོང་གི་འདུག་ད་དེ་ནས་ས་གནས་རྫོང་སྡོད་མི་འགྲོ་དྲག་འདེམས་ཟེར་གྱི་འདུག་དེ་ཁ་ཁ་ཕར་ཕྱེ་ནས་འགྲེལ་བཤད་རྒྱབ་པ་ཡིན་ན་རྒྱབ་ཡོད་དེ་བཟོ་འདྲ་ཅིག་འདུག་ཕྱོགས་གཅིག་ནས་ས་གནས་དེ་ལ་རྫོང་སྡོད་མི་འགྲོ་དྲག་འདེམས་བྱས་ཡོང་དུས་རྩེ་དྲུང་བློ་བཟང་དོན་གྲུབ་དང་ཤོ་དྲུང་ཁེ་རེད་ཟེར་ཏེ་ཁ་ལ་ཕར་འདྲེན་ན་འགྲིག་བསྡད་པ་ཅིག་རེད། ཡང་ཕྱོགས་གཞན་པ་གཅིག་ནས་སྐབས་དེ་དུས་མི་ཉག་ཁུལ་ལ་བོད་གཞུང་གི་སྡེ་བ་གཅིག་ རྫོང་སྡོད་ཟེར་ན་འགྲིག་གི་རེད། བསྐོ་བཞག་བྱས་འདུག་བ། དེ་མིང་དེ་ལ་སྡེ་བ་དབང་ཕྱུག་ཡིན་ན་ཅི་ཟེར་གི་འདུག་བྱས་ཙང་རྩེ་དྲུང་བློ་བཟང་དོན་གྲུབ་ཁོ་ཚོ་གཞུང་ནས་མར་བཏང་ཡོང་བ་དང་ས་གནས་ཀྱི་རྫོང་སྡོད་སྡེ་བ་དབང་ཕྱུག་དང་ནི་འབའ་ལི་རྗེ་སོགས་ཀྱི་ཡུལ་དམག་གི་ཐོག་ནས་སྐབས་དེ་དུས་དར་རྩེ་མདོ་དང་མི་ཉག་རྒྱ་གི་ཡིན་ཟེར་ནས་རྩོད་པ་དེ་གཙང་མ་བཟོས་པ་རེད་ཟེར་དེ་རེད་ཤག་ད་ད་ལྟ་ཞྭ་སྒབ་པ་གིས་དེ་བཤད་ཡག་གི་ཁུངས་གཏུགས་ས་འདྲ་བ་དེ། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པའི་རིན་ཆེན་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེ་ཡིན་པའི་བཟོ་འདུག་མཆན་དེར་ལྟ་དུས། དེའི་ནང་ལོགས་ལ་ཕར་བལྟས་པ་ཡིན་ན། སྐབས་དེ་དུས་གཙང་མ་རང་གིས་བྱུང་མེད་པའི་གི་བཟོ་འདྲ་ཅིག་འདུག་སྐབས་དེ་དུས་གཙང་མ་མ་བྱུང་བ་བྱས་ནས་དེ་ནས་ཡར་བརྩིས་པའི་ལོ་20 30ཅིག་གི་རྗེས་ལ་ཕལ་ཆེར་ཕྱི་ལོ་1700ནང་ཡིན་ས་རེད། དེ་འདྲའི་རྗེས་ལ་སྔར་གྱི་རྙོག་མ་གཏིང་སློང་བྱས་པའི་ཐོག་ནས་ཡང་བསྐྱར་བོད་གཞུང་གི་དཔུང་འཇུག་ཐེངས་གཉིས་པ་ཅིག་བྱེད་དགོས་འཁེལ་བ་དང་། སྐབས་དེ་དུས་ལྕགས་ལ་རྒྱལ་པོ་རྒྱ་ཐོག་ག་རེ་ཡིན་ན་དེ་ཡང་སྐབས་དེ་དུས་དམག་འཁྲུག་གི་ནང་ལོགས་ལ་རྐྱེན་འདས་ཕྱིན་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་གསལ་གྱི་འདུག་བ། ད་དེ་ནས་ས་ཕྱོགས་དེ་ཚོ་གི་མི་གི་ལོ་རྒྱུས་བྲིས་ཡོང་བའི་སྐབས་སུ། དར་རྩེ་མདོ་དེ་ལྕགས་ལ་རྒྱལ་པོ་གི་རྒྱལ་ས་འདྲ་བ་བྱས། ཨ་རྒྱ་ཁག་20རེ་40ག་ཚད་ནས་ཅི་ཅིག་ཡོད་མི་དེ་གི་ལྟེ་གནས་འདྲ་བ་དེ་དར་རྩེ་མདོ་བྱས། དེ་གི་ཁྱབ་ཁོངས་འདྲ་བ་དེ་བཤད་ཡོང་དུས་མི་ཉག་ཡང་མར་བསྡུས་ནས་བཤད་བསྡད་མཁན་དེ་མང་བ་འདྲ་བ་ཅིག་འདུག་ད་ད་ལྟ་ཞྭ་སྒབ་པས་བཤད་པ་ནང་བཞིན་བོད་གཞུང་ཕྱོགས་ནས་སྐབས་དེ་དུས་ཀྱི་ཡི་གེ་དེ་ཚོ་ལ་ལྟ་ཡོང་དུས་དར་རྩེ་མདོ་དང་མི་ཉག་དང་ལྕགས་ལ་ཟེར་དེ་ཚོ་ཡང་ཏོག་ཙམ་ཏོག་ཙམ་གྱི་ཁྱད་པར་འདྲ་བ་བཤད་ནས་བཤད་བསྡད་ཡ་ཅིག་རེད་ཤག་ཡང་དེ་ཚོ་དེ་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་ག་འདྲ་འདྲ་ཆགས་ཀྱི་ཡོད་མེད་དེ་ཡང་ལྟ་དགོས་ཡ་འདྲ་བ་ཅིག་ཆགས་ཀྱི་ཡོད་ས་རེད་བསམ་བསམ་འདུག་དེ་ནས་ཕྱི་ལོ་1673ལོ་ཡིན་པའི་བཟོ་འདྲ་བ་འདུག་ཧོང་ཐའི་ཇི་དང་སེ་ཆེན་ཐའི་ཇི་དང་དགའ་བདེ་དར་རྒྱས་ལ་སོགས་པ་བོད་དང་སོག་པོ་གི་དམག་དཔོན་མང་པོ་ཅིག་དང་། དམག་མི་སྟོབས་ཆེན་པོ་ཅིག་ཁམས་ཕྱོགས་ལ་དཔུང་འཇུག་བྱེད་དགོས་བྱུང་ཤག་དཔུང་འཇུག་དེ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ཡོང་དུས་བར་ཁམས་ཀྱི་དཔོན་མཁའ་འགྲོ་གི་བྱས་ཉེས་ལ་བརྟེན་ནས་དཔུང་འཇུག་བྱས་པ་རེད་ཟེར་དེ་རེད། དེ་ནས་དཔོན་མཁའ་འགྲོ་གི་སྙིང་ལ་བདུད་ཞུགས་པ་དང་། བྲག་དང་ཤུག་པའི་དཔེ་དང་ཅི་ཅི་དམག་དམག་ལྐོག་ཟེར་ནས་རྒྱ་སྔ་བ་གི་བཀའ་བཀྱོན་ཞེ་དྲག་བཏང་ཡོད་རེད། སྤྱིར་བཏང་གི་དཔོན་མཁའ་འགྲོ་ཟེར་དེ་གུ་ཤྲི་གི་ཚ་བོ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། གུ་ཤྲི་གི་ཚ་བོ་ག་འདྲས་སུ་འགྲོ་གི་ཡོད་མེད་ཞིབ་ཕྲ་འདྲ་བོ་ཅིག་ཐག་ཆོད་པ་འདྲ་བོ་དེ་འདྲ་གི་མེད་དེ། ཁ་ཤས་ཅིག་གིས་ད་ལྟ་དགའ་བདེ་ཚེ་དབང་གི་སྤུན་ཀྱག་རྒན་པ་དེ་རེད་ཟེར་གི་འདུག་སོག་པོ་དགའ་བདེ་ཚེ་དབང་དཔལ་བཟང་ཟེར་ནས་མངའ་རིས་སྐོར་གསུམ་ལ་དམག་བརྒྱབ་ནས་ལ་དྭགས་ཚུན་ཆད་དབང་དུ་བསྡུས་ནས། ལ་དྭགས་རྒྱལ་པོའི་ཕོ་བྲང་གི་སེང་གེ་སྒོ་མོ་ཆེ་ལ་རྟ་བཏགས་ནས་ཅི་ཅི་དམག་དམག་ལྐོག་ཟེར་གི་སྐད་གྲགས་ཆེན་པོ་བཤད་བསྡད་མཁན་ཅིག་ཡོད་དེ་གི་སྤྲུལ་སྐུ་རེད་ཟེར་གི་ཡོད་རེད། གང་ལྟར་གཞུང་དགའ་ལྡན་ཕོ་བྲང་ཐོག་མར་བཙུགས་པའི་གི་དུས་ཡུན་ལོ་20 30ཅིག་གི་རིང་ལ་ཁམས་ཁུལ་གྱི་དཔོན་པོ་མཐོ་ཤོས་དེ་དཔོན་མཁའ་འགྲོ་ཟེར་དེ་ཆགས་ཀྱི་འདུག་སྐབས་དེ་དུས་ཁམས་ཕྱོགས་ནས་ལོ་རྒྱུས་འབྲི་མཁན་དེ་ཚོ་གིས་རྒྱལ་པོ་མཁའ་འགྲོ་རྒྱལ་པོ་མཁའ་འགྲོ་ཟེར་གྱི་འདུག་རྒྱ་སྔ་བ་དང་ཁོ་ཚོ་གིས་དཔོན་མཁའ་འགྲོ་དང་དཔོན་མཁའ་འགྲོ་དང་མཁའ་འགྲོ་དགུ་གཏོར་ཟེར་བའི་བཟོ་འདྲ་བ་ད་གཞུག་ལ་ཡིན་ན་དེ་འདྲ་གསུང་གི་རེད་བ། ཐོག་མའི་ཆ་ལ་ཡིན་ན་རྒྱ་སྔ་བ་གི་དཔོན་མཁའ་འགྲོ་ལ་ཞེ་དྲག་གི་གདེང་འཇོག་དང་ཆེ་བརྗོད་ཆེན་པོ་ཡོད་རེད། དཔོན་མཁའ་འགྲོ་གི་མཆོད་ཡོན་སྦྱིན་བདག་བྱས་ནས་རྒྱ་སྔ་བ་ལ་ཞེ་དྲག་གི་ཆོས་ཞུ་ཡ་དང་དབང་ཞུ་ཡ་དེ་འདྲ་མང་པོ་བྱུང་ཡོད་རེད། ད་ལྟ་ང་ཚོའི་ཕ་ཡུལ་འདྲ་བོ་ཅིག་ཡིན་ན་ད་དགྲ་ལྷ་དཔང་བསྟོད་འདོན་རྒྱུ་ཡོད་ན་མེད་ན་ཅིག་རྒྱ་སྔ་བའི་གསུང་ཅིག་ཡོད་རེད། དེ་ལས་དགྲ་ལྷ་སྟག་ཐུར་དཀར་པོ་ཡིན་ན་ག་རེ་ན་ཅིག་ཟེར་ཅིག་གི་དཔེ་ཆ་ཅིག་ཡོད་རེད། དེ་ཡང་རྒྱ་སྔ་བ་ལ་རྩོམ་རོགས་ཟེར་ནས་ཡར་ཞུ་མཁན་དེ་དཔོན་མཁའ་འགྲོ་རེད་འདུག་ད་ཡིན་ན་ཡང་གཞུག་ལ་དཔོན་མཁའ་འགྲོ་དང་སྒར་པ་སྐུ་གཉེར་གཉིས་ངན་འབྲེལ་བྱས་སོང་ཟེར་ནས། གང་ལྟར་བོད་གཞུང་ལ་ངོ་ལོག་རྒྱབ་གཏོད་བྱས་སོང་ཟེར་ནས། གོང་དུ་ཞུས་པའི་དམག་དཔུང་དེ་བཏང་བ་རེད་བ། ད་དེ་གི་ནང་ལོགས་ལ་དོན་གནད་ཟེར་ན་མི་འདུག་དོ་སྣང་བྱེད་དགོས་ཡ་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། དཔོན་མཁའ་འགྲོ་ལ་དམག་བཏང་ཡོང་དུས་དམག་དཔོན་དེ་ཚོ་ཧོང་ཐའི་ཇི་དང་སེ་ཆེན་ཐའི་ཇི་དང་དགའ་བདེ་རབ་བརྟན་ཅི་ཅི་མ་མ་ཀོ་ཕལ་ཆེ་བ་དེ་གུ་ཤྲི་གི་ཚ་བོ་སྲས་རྒྱུད། དཔོན་མཁའ་འགྲོ་ཁོ་རང་གི་སྤུན་ཀྱག་རེད་ཡོད་རེད་བ། དེ་ཙང་ཁོ་རང་ཚོ་སྤུན་ཀྱག་ཡིན་པ་ཡིན་ན་ཡང་། བོད་གཞུང་ལ་ངོ་ལོག་ཡོང་བའི་ཉིན་མོ་དེ་ལ་བོད་གཞུང་གི་བཀའ་རྒྱ་བཏང་ཡོང་དུས། སྤུན་ཀྱག་དེ་ཚོ་ག་དམག་ཁྲིད་ནས་ཁོའི་སྟེང་ལ་ཡོང་གི་འདུག་བ། ཁོ་ཚོས་དམག་ཁྲིད་ནས་ཡོང་དུས་དཔོན་མཁའ་འགྲོ་དེ་ག་བ་བསྡད་ཡོད་མེད་དང་། ཁོ་རང་བསྡད་ས་གི་ལྟེ་གནས་འདྲ་བོ་དེ་གསལ་པོ་ཞིག་གས་ཡོད་མ་རེད། སྨར་ཁམས་པ་དེ་ཚོས་ལབ་པ་ཡིན་ན་རྩ་བའི་དཔོན་མཁའ་འགྲོ་གི་བསྡད་ས་ལྟེ་གནས་འདྲ་བོ་དེ་མང་མཁར་སྒར་ཐོག་རེད་ཟེར་ནས་དེ་འདྲའི་བཤད་མཁན་འདུག་ད་མང་མཁར་སྒར་ཐོག་ཡིན་ན་མིན་ན་རྩ་བའི་ཁོ་རང་སྐབས་དེ་དུས་ཁམས་ཁུལ་གྱི་དཔོན་པོ་ཆེ་ཤོས་དེ་རེད་བ། དེ་ནས་ཁོ་གི་ལས་ཀ་འདྲ་བོ་གཅིག་དེ་སྐབས་དེ་དུས་འབའ་ལི་རྒྱལ་སོ་སོང་ཁམས་ཀྱི་ཤར་ལྷོའི་ཕྱོགས་དེ་ཚོ་ནས་འཇང་གི་ཤུགས་རྐྱེན་དང་ཀརྨ་པའི་ཤུགས་རྐྱེན་དེ་མེད་པ་བཟོ་ཡ་དེ་ལྟེ་བ་གཅིག་ཡིན་དུས། ཁོ་བསྡད་ས་ལྟེ་བ་མང་མཁར་ཡིན་མིན་ལ་མ་ལྟོས་པ་ལས་ཀ་འདྲ་ཤུགས་ཆེ་བ་གཅིག་འབའ་ལི་རྒྱལ་གསུམ་ཆ་ཕྲེང་མུ་ལི་དར་རྩེ་མདོ་དེ་གཡས་སྐོར་ལ་བྱས་ཏེ་ཡོད་པའི་བཟོ་འདྲ་ཅིག་ཡོད་རེད། གང་ལྟར་ཁོ་གཉིས་དམག་ཐུག་འགྲོ་བྱེད་ས་གི་ས་ཆ་དེ་འཛོམས་ཤིང་དང་འབུམ་ཉག་ཟེར་ཡག་གི་ཕྱོགས་དེ་ཡིན་པའི་བཟོ་འདྲ་ཅིག་ད་ལྟ་འཕགས་པ་ལྷ་གི་རྣམ་ཐར་ནང་གསལ་གྱི་ཡོད་རེད། འཛོམས་ཤིང་ལ་དམག་ཐུག་འགྲོ་བྱེད་པའི་སྐབས་སུ་འཕགས་པ་ལྷ་རྒྱལ་རྒྱ་མཚོ་དམག་ས་རང་ཕེབས་ནས་བར་འདུམ་གནང་བ་ཡིན། དེ་ལ་བརྟེན་ནས་ཧོང་ཐའི་ཇི་ཡིན་ན་རེད། མཁའ་འགྲོ་ཡིན་ན་རེད། ཚང་མ་དགའ་པོ་ཞིག་བྱུང་སོང་ཟེར་དེ་འདྲའི་བྲིས་ཡོད་རེད་བ། ཡིན་ན་རྒྱལ་རྔ་བ་དང་དེ་ཚོ་གི་བར་འདུམ་སྐད་ཆ་དེ་འདྲའི་གས་མི་འདུག་ཧོང་ཐའི་ཇི་གི་དམག་དེ་ཚོ་དེ་ཞེ་པོ་རྔམ་ཟིལ་ཆེན་པོ་ཡིན་ཙང་། དཔོན་མཁའ་འགྲོ་རྦད་དེ་ཞེད་ནས་སྐྲག་ནས་འདར་ནས་གདོང་སྨད་ནས་མགོ་སྒུར་སོང་བ་རེད། དེ་ལ་བརྟེན་ནས་མདོ་སྔགས་དམ་བཅའ་ཡོངས་ཀྱིས་བཏང་བ་ཡིན་ཟེར་ནས་བྲིས་ཡོད་རེད། དེ་ནས་དཔོན་མཁའ་འགྲོ་ལ་ཉེས་པ་ཕོག་དགོས་ཡག་གི་རྒྱུ་མཚན་དེ། སྒར་པ་དཀོན་གཉེར་དང་ངན་འབྲེལ་བྱས་རེད་ཟེར་ཡག་གི་སྒར་པ་དཀོན་གཉེར་དེ་སུ་ཡིན་ན་དེ་གསལ་པོ་རང་མི་འདུག་ད་ལྟ་ཁ་ཤས་ཀྱིས་སྐབས་དེ་དུས་ཀརྨ་པའི་སྒར་ཆེན་གྱི་མི་སྣ་བཅས་དང་འབྲེལ་བ་ཡོད་སྲིད་པའི་གི་དགོངས་ཚུལ་དེ་འདྲ་གསུང་གིན་འདུག་སྟེ། དེ་ག་འདྲ་ཡིན་ན། སྤྱིར་བཏང་གི་དཔོན་མཁའ་འགྲོ་ལ་དམག་མ་བརྒྱབ་པའི་སྔོན་གྱི་ཟླ་ཁ་ཤས་ཀྱི་གོང་ལ། ཀརྨ་པ་འཇང་ནས་ཡར་ལྷ་ས་ལ་ཕེབས་ནས། ལྷ་ས་ལ་ཕེབས་པའི་སྐབས་སུ་རྒྱལ་རྔ་བ་རང་ཉིད་ཕེབས་བསུ་ལ་བཅར་ནས། ཆེ་མཐོང་དང་གཟིགས་བསྟོད་ཞེ་པོ་བྱས་ནས་ཐུགས་སྣང་ཆེན་པོ་ཞེ་པོ་བྱུང་བའི་སྐོར་དེ་བཤད་བསྡད་ཀྱི་ཡོད་རེད་བ། རྒྱལ་རྔ་བ་ཡིན་ན་ཀརྨ་པ་འཇང་ནས་གདན་འདྲེན་ཞུས་ཟེར་ལབ་ཡོད་མ་རེད། རྒྱལ་ཐང་ནས་ཡར་གདན་འདྲེན་ཞུས་པ་ཡིན་ཟེར། ཞུ་དགོས་ཡག་གི་རྒྱུ་མཚན་དེ་ཡང་དཔོན་མཁའ་འགྲོ་གིས་འདྲ་མི་འདྲ་བྱས་ནས་བྱེད་ངན་ལ་བརྟེན་ནས། ཀརྨ་པ་རྒྱལ་ཐང་ལ་བཞུགས་བཟོད་མི་བདེ་བ་ཆགས་པ་ཡིན་ཙང་། རྒྱལ་རྔ་བ་ཁོ་རང་གིས་མི་བཏང་ནས་ཡར་གདན་འདྲེན་ཞུས་པ་ཡིན་ཟེར་བྲིས་ཡོད་རེད་བ། བྱས་ཙང་དེ་ག་འདྲ་ཡིན་ན་ལྟ་ཡ་རེད། ད་གཅིག་བྱས་ན་སྐབས་དེ་དུས་སྒར་པ་དཀོན་གཉེར་ཟེར་ཡ་དེ་མུ་ལི་དང་ལྕགས་ལ་དང་ས་ཕྱོགས་དེ་ལ་ཡོད་པའི་གི་རྒྱ་མི་གི་དཔོན་པོ་དེ་ཚོ་གི་བར་རུ་ལ་དཀྲུག་ཤིང་འདྲ་བ་ཟེར་ན་མི་འདུག་དེ་འདྲ་བརྒྱབ་ནས་ཞེ་པོ་འགྲོ་བསྡད་མཁན་གྱི་སྔགས་རམས་པ་ཟེར་གྱི་གཅིག་བཤད་ཡ་ཡོད་རེད། དེ་མིན་འགྲོ་བསམ་ས་ཅིག་འདུག་ག་རེ་ཟེར་ན་མུ་ལི་ཆོས་འབྱུང་གི་ནང་ལོགས་ལ་དཔོན་མཁའ་འགྲོ། རྒྱལ་པོ་མཁའ་འགྲོ་ལབ་ཡོད་ད་ཁོ་ཚོས། རྒྱལ་པོ་མཁའ་འགྲོ་ལ་གཞུང་གི་དགོངས་ཕོགས་བྱུང་དགོས་ཡག་གི་རྒྱུ་མཚན་དེ། དམ་སྲི་སྔགས་རམས་པ་འཇམ་དབྱངས་དཔལ་ལྡན་ཡིན་བསམ་སོང་། འོ་དེ་གིས་ངན་ལྷད་བརྒྱབ་ནས་འདྲ་མི་འདྲ་སྐྱོབ་རྒྱུ་བཟོས་ནས་བློ་སྣ་བསྒྱུར་ནས་ཅིག་བྱས་རེད་ཟེར་ཅིག་ཁོས་བྲིས་ཡོད་རེད། ད་གལ་སྲིད་སྒར་པ་དཀོན་གཉེར་ཟེར་དེ་སྔགས་རམས་པ་འཇམ་དབྱངས་ག་རེ་ཡིན་ན་དེ་ཡིན་པ་ཡིན་ན། ཨ་ནི་དེ་འདྲའི་སྔགས་རམས་པ་སྤུན་གཉིས་ཀྱི་བྱེད་སྟངས་ལས་སྟངས་དེ་ཚོ་དེ་མུ་ལི་ཆོས་འབྱུང་གི་ནང་ལོགས་ལ་ཞིབ་ཕྲ་ཞེ་པོ་ཅིག་བྲིས་ཡོད་རེད། ཨ་ནི་དེ་དང་སྒར་པ་སྐུ་ཉིད་གཉིས་མི་གཅིག་ཡིན་ན་མིན་ན་ད་དེ་ཚོ་ང་ལ་ཏན་ཏན་ཤེས་ཡ་མེད། གང་ལྟར་དུས་ཚོད་དེ་ཡིན་ཡང་ཡིན་དུས་ཕྱོགས་གཅིག་ནས་ཐོས་ཐུབ་བསྡད་པའི་བཟོ་འདྲ་ཅིག་འདུག་དཔེར་ན་དཔོན་མཁའ་འགྲོ་ལ་གཞུང་གི་དགོངས་པ་བྱུང་དགོས་ཡ་གི་རྒྱུ་མཚན་ལྟེ་བ་འདྲ་བོ་དེ། སྔགས་རམས་པ་འཇམ་དབྱངས་དཀར་ཡིན་ན་དེ་ཡིན་པ་དང་དེ་ལ་བརྟེན་ནས་མི་ཉག་གི་སྡེ་པ་དབང་ཕྱུག་ལ་སྔགས་རམས་པ་ཟིན་དགོས་ཡོད་ཟེར་ནས་བོད་གཞུང་གིས་བཀའ་བཏང་བ། ཁོས་ཟིན་འགྲོ་བྱས་ནས་ཟིན་མ་རེད་བ། དེ་ནི་ཡང་ན་རྒྱུགས་བསྡད་ས་སྐོར་དུ་ཞེ་དྲག་བྲིས་ཡོད་རེད། འོ་དེ་རེད་མ་གཏོགས་ཀྱི། དེ་ནི་སྒར་པ་སྐུ་ཉིད་ཟེར་དེ་ཏན་ཏན་གྱི་ཧ་གོ་གི་ཡོད་མ་རེད། སྤྱིར་བཏང་ང་རང་ཚོ་བོད་པ་ལ་ལོ་རྒྱུས་ཀྱི་ཚིག་མཛོད་ཡོད་མ་རེད་བ། ལོ་རྒྱུས་ཀྱི་ཚིག་མཛོད་མེད་པ་ཡིན་ཙང་ལོ་རྒྱུས་ནང་གི་མི་སྣ་དེ་ཚོ་ཐོབ་རྒྱག་སྒོ་རྒྱག་ལམ་སང་རག་དགོས་ན་རག་ཡ་ཞེ་དྲག་ཁག་པོ་རེད། དཔེར་ན་དཔོན་མཁའ་འགྲོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་ཞེ་དྲག་གི་སྐད་གྲགས་ཆེན་པོ་དང་གནད་ཡོད་ཀྱི་མི་སྣ་རེད་དེ་ཡོད་རེད་བ། གཞུང་དགའ་ལྡན་ཕོ་བྲང་གི་ཐོག་མའི་དུས་ཡུན་ལོ་20 30་ཅིག་གི་རིང་ལ་ཁམས་ཁུལ་གྱི་ལོ་རྒྱུས་བཤད་དགོས་པ་ཡིན་ན། དཔོན་མཁའ་འགྲོ་མ་ཤེས་ན་བཤད་ས་ཁོ་རང་རག་གི་མ་རེད་བ། ལྷག་པར་དུ་དུས་ཚོད་དེ་གི་ནང་ལ་ཁམས་ཁུལ་ལ་རི་བོ་དགེ་ལུགས་པའི་བསྟན་པ་ཞེ་པོ་ཅིག་དར་ཡོད་པ་དང་། འཇང་གི་ཤུགས་རྐྱེན་དེ་མཐར་སྐྲོད་བཏང་བའི་གི་ལོ་རྒྱུས་དེ་བཤད་དགོས་པ་ཡིན་ན་དཔོན་མཁའ་འགྲོ་མ་ཤེས་ནས་བཤད་ཡ་མེད་པ། ད་དེ་འདྲའི་གི་ལོ་རྒྱུས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད་དེ། ད་ལྟ་ང་ཚོ་བོད་ཀྱི་ཚིག་མཛོད་ག་འདྲ་ཅིག་ནས་བརྩི་ཡ་ཡིན་ན་ཡང་དཔོན་མཁའ་འགྲོ་ཟེར་ན་རག་ཡ་ཁོ་རང་ཡོད་མ་རེད། མཁའ་འགྲོ་གི་མིང་ངོ་མ་དེ་མཁའ་འགྲོ་བློ་བཟང་བསྟན་སྐྱོང་ཟེར་གྱི་ཡོད་རེད་བ། བློ་བཟང་བསྟན་སྐྱོང་ཟེར་བརྩི་ཡ་ཡིན་ན་དཔོན་མཁའ་འགྲོ་རག་ཡ་ཡོད་མ་རེད། འོ་དེ་འདྲའི་གི་ཐོག་ནས་ད་མི་སྣ་དེ་ཚོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། རག་ཡ་དེ་བལྟས་ཚེ་ཁག་པོ་འདྲ་བོ་འདུག་དེ་ཡིན་དུས་རྣམ་པ་ཚོས་མི་སྣ་དེ་ཚོ་དེ་འགྲོ་ཞོར་འདུག་ཞོར་དོ་སྣང་བྱས་ནས་གལ་སྲིད་མཐོང་བ་ཡིན་ན་བཟང་དགོས་རེད་ཟེར། ད་དེ་ནས་ཕྱི་ལོ་1673 74་དེ་འདྲའི་ལོ་ལ་ཡིན་པའི་གི་བཟོ་ལྟ་འདུག་ད་དཔོན་མཁའ་འགྲོ་མགོ་བཏགས་ཞུས་ཚར་མ་ཚར་དེ་འདྲ་ཅིག་ལ། རྒྱལ་དམ་ཕྱོགས་ནས་བོད་གཞུང་གི་བཀའ་ལ་མི་བརྩི་བ་ལ་བརྟེན་ནས། དབུ་ཇོ་ཐར་གྱི་དམག་དཔོན་དང་། བཀའ་རྒྱལ་ནོར་བུ་མདའ་དཔོན་དང་མེ་ཆར་པ་ཟེར་ཅིག་དེ་འདྲའི་གི་དམག་དཔོན་ཆེན་པོ་གསུམ་གྱིས་རྒྱལ་དམ་ལ་དཔུང་འཇུག་ཚ་ནན་བྱས་པ་ཡིན་ཟེར་བྲིས་ཡོད་རེད། ཚ་ནན་ཟེར་ཡོང་དུས་ད་ལྟ་ཚིག་ཚབས་ཆེ་ཙམ་བྱས་ཡོད་སྐད་ཆ་རེད། དེ་ཡང་1675་དེ་འདྲའི་སླེབས་དུས་རྒྱལ་དམ་ཞོད་འཇགས་བཏང་ཐུབ་པ་དང་། ཞེ་གཏད་འདྲ་བོ་ཅིག་གིས་མི་མགོ་20་ཙམ་ཅིག་བཟུང་ནས་སྲོག་ཁྲིམས་བཅད་ནས་མགོ་བཅད་ནས་ཁྲོམ་སྐོར་བྱེད་ཡག་གི་དོན་དག་ལ་ལྷ་ས་ལ་ཡར་ཁྲིད་ཡོང་བ་རེད་ཟེར། ཡིན་ན་ཡང་ལྷ་སར་སླེབས་ཚར་དུས་ད་རྦད་དེ་བསད་མ་དགོས་པའི་ཐོག་ནས་ཆད་པ་གཞན་དག་བཅད་པའི་ཐོག་ནས་ཚེ་བཙོན་བཅུག་ཡ་དང་རྒྱང་འབུད་བཏང་ཡ་དང་དེ་འདྲ་བྱས་པའི་གི་ལོ་རྒྱུས་དེ་གསལ་གྱི་འདུག་སྐབས་འདི་ལ་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་རྒྱ་གིས་སྐུལ་སློང་བྱས་ཡིན་ན་ཟེར་བའི་བཟོ་འདྲ་ཅིག་གསལ་ལ་མ་གསལ་ལ་འདྲ་ཅིག་བྲིས་ཤག་དེ་ཁོ་རང་གི་ལོ་རྒྱུས་རྙིང་པ་ག་ནས་ཁུངས་གཏུགས་ཡོད་ན་དེ་གི་དགོངས་དོན་འདྲ་བོ་ཅིག་མ་ལོན་ནས་ངས་བྲིས་མེད་འགྲོ་བསམ་སོང་། མ་གཏོགས་ཀྱི་སྐབས་དེ་དུས་གཡས་གཡོན་གྱི་ལོ་རྒྱུས་དེ་ཡང་ས་ཕྱོགས་དེ་དང་ཐག་ཉེ་འབྲེལ་མཚུངས་ཀྱི་མི་ཚོས་བྲིས་བཞག་པ་དེ་ཚོ་ལྟ་ཡོང་དུས། སྐབས་དེ་དུས་བོད་གཞུང་གི་དམག་རྒྱབ་ས་དེ་རྒྱལ་དམ་གྱི་རྒྱ་གཞི་ཟེར་དེ་རེད་འདུག་རྒྱ་གཞི་ཟེར་དེ་སྡེ་པ་འདྲ་བོ་ཅིག་དཔོན་ཁང་འདྲ་བོ་ཆེན་པོ་ཅིག་བསླངས་མི་ཤེས་མཁན་ཅིག་ཡིན་ས་རེད། དེ་ཁམས་ཁུལ་གྱི་ལོ་རྒྱུས་མང་པོ་ཅིག་ནང་ལ་ཐོན་བསྡད་ཀྱི་འདུག་ཁམས་ཁུལ་གྱི་ལོ་རྒྱུས་ཙམ་མ་ཡིན་པར་བོད་ཀྱི་བླ་ཆེན་མི་ཆེན་དེ་ཚོ་ཡར་མར་རྒྱ་འཇང་ལ་ཕེབས་བསྡད་ཟེར་དེ་བཤད་ཡོང་དུས། རྒྱ་གཞི་དེ་ག་དུས་ཡིན་ན་ཐོན་བསྡད་ཀྱི་རེད་བ། ང་ཚོའི་ལུང་པ་ནས་ཕར་འགྲོ་ས་དེར་རྒྱ་གཞི་མ་ཟེར་གི་སྡེ་སྡོད་རུ་བ་སྐོར་ཅིག་ཡོད་རེད། བཤད་སྲོལ་ཅིག་ལ། རྒྱལ་དམ་ནས་རྒྱ་གཞི་དེ་གཏོར་ཕམ་བཏང་ཡོང་དུས། སྡེ་ཤོག་གི་དུ་བ་ཅིག་ལ་ཡར་བྲོས་བསྡད་ཀྱི་རེད་ཟེར་དེ་འདྲ་བཤད་ཡོད་རེད། གང་ལྟར་གང་མ་ལྟར་སྐབས་དེ་དུས་དཔུང་འཇུག་བྱེད་ས་དེ་རྒྱལ་དམ་ཁུལ་གྱི་ནི་རྒྱ་གཞི་སྡེ་པའམ་དཔོན་ཚང་དེ་མ་གཏོགས་ཀྱི། སྐབས་དེ་དུས་བོད་གཞུང་གི་སྔོན་ནས་རྒྱལ་དམ་ས་ཁུལ་ལ་བསྐོ་གཏོང་བྱེད་བཞག་པའི་དཔོན་པོ་ཡོད་རེད་བ། འོ་དེ་ཚོ་ལ་རྒྱ་གི་ངན་ལབ་བྱས་ནས་བཀའ་མ་བརྩི་བ་དེ་འདྲ་ཡིན་པའི་བཟོ་ལྟ་མི་འདུག་དེ་ནས་ཡང་ཕྱི་ལོ་1714་གི་ནང་ལོགས་ལ་འཁེལ་ཡོད་པའི་བཟོ་འདྲ་འདུག་ཧོར་རྒྱལ་པོ་གིས་བོད་གཞུང་གི་བཀའ་ལ་མ་བརྩིས་པ། ཨ་ནི་ཁྲལ་ཡག་པོ་ཅིག་མ་སྤྲད་པ་ལ་བརྟེན་ནས་དཔུང་འཇུག་ཅིག་བྱེད་ཀྱི་ཁེལ་ཤག་སྐབས་དེ་དུས་བོད་ཀྱི་རྒྱལ་པོ་དེ་ལྷ་བཟང་ཡིན་པའི་བཟོ་འདྲ་འདུག་ལྷ་བཟང་གིས་ཕོ་ལྷ་བ་དང་ལྷ་རྩེ་སྐྱིད་སྦུག་པ་དེ་ཚོ་བཏང་ནས། ཧོར་རྒྱལ་པོ་ལ་དམག་ཅིག་བཏབ་ཡོང་དུས། ད་རྦད་དེ་མི་སེར་ཁྲག་སྦྱོར་རང་བྱུང་ཡོད་པའི་བཟོ་ལྟ་མི་འདུག་ཧོར་རྒྱལ་པོ་གིས་སྦ་ཡིན་ན་མཁར་ཡིན་ན་དེ་མཐའ་བསྐོར་ནས་རྒྱབ་རྒྱབ་སོ་སོ་ཅིག་སྡིགས་ར་བཏང་ནས། དེ་ནས་ཧོར་རྒྱལ་པོས་མགོ་བཏགས་ཟེར་ན་མི་འདུག་ད་གང་ལྟར་སྔ་འགྱུར་བཞིན་ཁྲལ་སྤྲད་ཡིན་ཟེར་ནས་ཁས་ལེན་དམ་བཅས་གན་རྒྱ་བཞག་པ་དང་། སྔར་གྱི་འགྱོད་བཤགས་ལ་རྟ་མང་པོ་ཞེ་པོ་ཅིག་ཕུལ་སོང་ཟེར་ཡ་དེ་རེད། སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་ཧོར་དགྲ་ནག་ཁག་ཡི་གེ་ཆེ་ཆེ་མ་མ་ཀོ་ཀོ་དང་། ཨ་ནི་གཙོ་བོ་དམག་གི་མཐའ་བསྐོར་ནས་དམག་རྒྱབ་ས་དེ་ཨུ་རྒྱན་ཐའི་ཇི་རེད་ཟེར་བྲིས་ཡོད་རེད། ཨུ་རྒྱན་ཐའི་ཇི་དེ་སུ་རེད་བལྟ་ནས་ཕར་རྩད་བཅད་ཡོང་དུས། དེ་སྐབས་དེ་དུས་ཀྱི་ཧོར་རྒྱལ་པོ་ག་གི་ཡིན་ན་དེ་གི་གོ་གནས་ཅིག་གི་མིང་རེད་འདུག་ཧོར་རྒྱལ་པོ་ཟེར་དུས་ཁ་སང་ང་ཚོའི་ཚོ་བ་39་གི་དཔོན་པོ་ལ་ད་ལྟ་སྒྲ་ཆས་ཀྱི་ཕྱོགས་ལ་ཡོད་པའི་ཧོར་རྒྱལ་པོ་ཟེར་གྱི་ཡོད་རེད་པ། དེ་ཟེར་གྱི་ཡོད་ད། མ་གཏོགས་ཡང་ཧོར་གླིང་འཁྲུག་ས་གི་ཧོར་དེ་ཟེར་ཡོད་མ་རེད། དེ་ནས་ཡང་ཕྱི་ལོ་1779་གི་ལོ་ལ་ཁམས་ས་ངན་ར་ཧེ་ཞེས་པ་ཟེར་དེ་ཚོ་གིས་རྒྱ་ཡར་འབྲོག་གི་ཚོང་པ་བཅོམ། སྟོང་མང་བོ་གི་འགྲུལ་པ་བཅོམ། རྒྱ་བོད་བར་གྱི་འགྲུལ་ལམ་བཅད་པ་ཡིན་ཙང་། དགའ་བཞི་གོང་པཎྜི་ཏ་དང་། དབུས་མདའ་བཀྲ་ཤིས་ཕུན་ཚོགས། གཙང་མདའ་ཕ་ཇོ་ག་རེ་ཟེར་ལྷ་ཁང་བ་ཅི་ཅི་མ་མ་ཀོ་ཧོ་དང་། སྨར་ཁམས་ཀྱི་དམག་དང་། ཤོ་ད་ལྷོ་སོང་གི་དམག་དང་དེ་འདྲའི་གི་ཐོག་ནས། ས་ངན་ལ་དཔུང་འཇུག་བྱས་པ་ཡིན། དམག་བརྒྱབ་པ་ཡིན་ཟེར་དེ་རེད། ད་དེ་ནས་ཡ་ཧན་ཀྲང་གི་རྣམ་ཐར་གྱི་ནང་ལོགས་ལ་མན་ཇུ་གི་ས་ངན་ལ་དམག་རྒྱག་ཡིན་ཟེར་ཡ་འདྲ་བོ་དང་། དེ་ནས་སྐུ་ངོ་འཇུ་ཆེན་གྱི་ལོ་རྒྱུས་ནང་ལོགས་ལ་སྡེ་དགེ་གི་ས་ངན་ལ་དམག་རྒྱབ་ས་དེ་འདྲའི་ཁ་ཤས་བྲིས་བཞིན་འདུག་དེ་ཚོ་དེ་ད་ལྟ་སྲིད་དོན་རྒྱལ་རབས་གཞི་བཞག་ཅིག་ངས་མར་ཞུས་ཡོད་པ་དེ་ཚོ་གཉིས་བསྡུར་ནས་དེ་ཚོ་གཅིག་རེད་འདུག་ག་ཁ་ཁ་རེད་ཤག་ཡང་ན་དེ་ཚོའི་བར་དུ་འབྲེལ་བ་འདྲ་འདུག་དང་མི་འདུག་ལོ་དུས་ཀྱི་སྔོན་རྗེས་ག་འདྲ་རེད་ཤག་འོ་དེ་ཚོ་དེ་ཡང་ལྟ་ཡ་ཅིག་ཡོད་ས་རེད་བསམ་གྱི་འདུག་འོ་ད་དེ་རིང་དེ་འདྲའི་ཅིག་ལ་བཞག་ན་དགའ་ས་རེད་བསམ་གྱི་འདུག་དེ་ནས་གཞུང་དགའ་ལྡན་ཕོ་བྲང་བཙུགས་ནས་བཟུང་སྟེ་ཕྱི་ལོ་1700་ཡན་ཆད་ཀྱི་ད་800་མ་ཚད་བར་གྱི་དུས་ཡུན་དེ་གི་རིང་ལ་བོད་གཞུང་གི་ཁམས་ཁུལ་ལ་དམག་བཏང་ཡ་དང་དཔུང་འཇུག་བྱེད་པའི་སྐོར་དེ་དེ་ག་ཚོད་ཚར་བ་བྱས། དེ་ནས་ཐེངས་རྗེས་མ་དེ་ཕྱི་ལོ་1800་གི་ནང་ལོགས་ནས་མར་ག་ཚོད་ཅིག་བྱུང་ཤག་དེ་ང་ཚོས་ཅིག་ཞུ་ཡ་ཡིན། དེ་ནས་བོད་གཞུང་གིས་ཁམས་ཁུལ་ལ་དཔུང་འཇུག་བྱེད་པའི་སྐོར་དེ་བཤད་ཡོང་དུས། ད་ལྟའི་གི་ས་གནས་དེ་ཚོའི་གི་མི་དང་ད་ལྟའི་གི་འབྲེལ་ཡོད་ཀྱི་གཞུང་ཟེར་ན་མི་འདུག་དེ་ཚོའི་བར་ལ་འགལ་ཟླ་དང་འཁོན་འཛིན་ཆགས་ཡག་གི་གཞི་འདྲ་བོ་དང་རྐྱེན་འདྲ་བོ་གྱུར་སྲིད་པའི་གི་དོགས་པ་བྱེད་མཁན་ཡང་ཡོད་སྲིད་པ་རེད། བྱེད་ཡག་གི་ཐབས་ཤེས་དང་འབད་བརྩོན་བྱེད་མཁན་དེ་འདྲ་ཡོད་སྲིད་པ་རེད། ཡིན་ན་ཡང་དེ་གཉིས་ཀ་དེ་ནོར་འཁྲུལ་དང་ཡོང་ཡ་མེད་པའི་གི་གནས་སྟངས་ཅིག་ཡིན་པ་དེ་ཤེས་དགོས་རེད་བསམ་གྱི་འདུག་གཅིག་ལ་ག་རེ་ཟེར་ན་གོང་དུ་ཡང་གསལ་བཤད་ཏོག་ཙམ་ཅིག་ཞུས་ནང་བཞིན་རེད། སྤྱིར་བཏང་གི་འཛམ་བུ་གླིང་འདི་གི་ནང་ལོགས་ལ་རྒྱལ་པོ་རྒྱལ་ཕྲན་ཡིན་ན་རེད། སྡེ་བ་དཔོན་པོ་སུ་འདྲ་ཅིག་ཡིན་ན་ཡང་སོ་སོའི་ཁོངས་གཏོགས་དེ་ནས་སོ་སོའི་བཀའ་མ་བརྩི་བའི་ཉིན་མོ་དེ་ལ་དེ་ཞོད་འཇགས་བཏང་ཡ་དང་ཞོད་འཇགས་བཏང་བའི་སྐབས་སུ་ཡང་འཇམ་པོས་མ་ཉན་ན་དྲག་པོ་བེད་སྤྱོད་བཏང་ཡ་དེ་མ་གཏོགས་ཀྱི་ཐབས་ལམ་གཞན་གང་ལྷག་ཡོད་མ་རེད། དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་རེད་མ་གཏོགས་ཀྱི། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ཐུན་མོང་མ་ཡིན་པའི་གདུག་རྩུབ་འདྲ་བོ་དེ་འདྲའི་གང་ཆགས་ཡོད་མ་རེད། གཉིས་པ་དེ་སྐབས་དེ་དུས་ཀྱི་དཔུང་འཇུག་བྱ་ཡུལ་གྱི་ས་ཁུལ་མི་སྡེ་དེ་ཚོ་ཡིན་ན་ཡང་ གལ་སྲིད་ཁོ་ཚོ་དཔོན་ཡིན་པའི་དབང་དུ་བཏང་། ཡང་ཁོ་རང་ཚོ་གི་ས་ཁུལ་གཞན་པ་བྱས་ནས་དེ་འདྲ་བྱུང་བ་ཡིན་ན། ཐབས་ལམ་དེ་ག་རང་བེད་སྤྱོད་གཏང་རྒྱུ་ཡིན་པ་དེ་བཤད་མ་དགོས་པ་རེད། དེ་ཡིན་དུས་སྐྱ་ཀའི་སྐྱ་ཀ་ལ་ཁྲ་ཡ་དང་ཁྭ་ཏའི་ཁྭ་ཏ་ལ་ན་ཡ་ཟེར་དེ་འདྲ་གི་ལབ་ཡ་བསྡད་ཡོད་མ་རེད། དེ་ནས་ཡང་ཤེས་དགོས་ཡ་འདྲ་བོ་གཅིག་ལ་ད་ལྟ་ང་ཚོས་ཞུ་ཡ་དེ་ཁོ་སྐབས་སུ་བབ་པའི་བརྗོད་གཞིའི་ཁྱབ་ཁོངས་དེ་ལས་མ་བརྒལ་བ་ཅིག་མཐོང་ནས། བོད་གཞུང་གིས་ཁམས་ཁུལ་ལ་དཔུང་འཇུག་བྱེད་སའི་སྐོར་དེ་ཟུར་དུ་བཏོན་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཀྱི། བོད་གཞུང་གིས་དེ་འདྲའི་གི་དཔུང་འཇུག་བྱེད་ས་དེ་བོད་ཆོལ་ཁ་གསུམ་སྟོད་མངའ་རིས་མན་ཆད་ལ་གཅིག་མཚུངས་རེད་མ་གཏོགས་ཡང་དེ་ས་ཁུལ་གཅིག་ལ་ནག་ནག་བྱས་བཞག་པ་དེ་འདྲ་དང་དམིགས་སུ་བཀར་བཞག་པ་དེ་འདྲ་གང་ཡང་མ་རེད་བ། དེ་ལྟར་དེ་འདྲའི་གི་ཐོག་ལ་བཞག་པའི་ཐོག་ནས་ད་ལྟ་གི་ལོ་རྒྱུས་དེ་ཚོ་ཤེས་པའི་གི་གལ་གནད་འདྲ་བོ་ཅིག་ཡོད་རེད་བ། དགོས་པ་འདྲ་བོ་དེ། བཤད་ན་སྐབས་དེ་དུས་ཀྱི་ཁམས་ཁུལ་གྱི་གནས་སྟངས་ཁྱོན་ཡོངས་ནས་ཤེས་རྟོགས་ཐུབ་ཡ་དང་། ཁམས་ཁུལ་གྱི་གནས་སྟངས་དེ་ཚོ་དང་སུ་དང་སུ་གཉིས་བར་ལ་འབྲེལ་བ་ཡོད་པ། འབྲེལ་བ་དེ་གིས་ག་འདྲ་འདྲ་ཅིག་མཚོན་གྱི་ཡོད་པ། འབྲེལ་བ་དེ་ལ་བརྟེན་ནས་དེ་གི་གནས་སྟངས་དང་གནས་བབ་འདྲ་བོ་དེ་ག་འདྲ་ཅིག་གི་ཐོག་ལ་འགྲོ་གི་ཡོད་པ། མཚོན་གྱི་ཡོད་པ། ངོས་བཟུང་གི་ཡོད་པ། དེ་འདྲའི་ཅིག་ཤེས་ཡག་གི་ཆེད་དུ་ད་ལྟ་ང་ཚོ་འདི་མར་ཞུ་བསྡད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན་དེ་རིང་།